བོད་ཀྱི་བརྙན་འཕྲིན་གྱི་བདུན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་15་དང་ཕྱི་ལོ་2026་ལོའི་ཟླ་བ་བརྒྱད་པའི་ཚེས་28་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆགས་རྗེས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། གནས་ཚུལ་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་གཡང་འཛོམས་ཡིན། ལས་རིམ་རྒྱས་པ་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མང་སྤྲོ་དགོན་པར་ལ་དྭགས་དབྱར་ཆོས་ཆེན་མོ་ཐེངས་12་པའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། དེ་ཡང་ཉེ་ལམ་ཕྱི་ཚེས་23་ཉིན་ལ་དྭགས་དབྱར་ཆོས་ཆེན་མོ་ཐེངས་12་པའི་ཚོགས་མགོན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གྱིས་མང་ཚོགས་ལ་བཀའ་སློབ་དང་གཟུངས་སྔགས་ཁག་ཅིག་ལྗགས་ལུང་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་ལ་འཆད་རྩོད་རྩོམ་གསུམ་དང་རིགས་ལམ་གྱི་ཐོག་ནས་ནང་པའི་གཞུང་ཆེན་ཁག་ལ་སློབ་གཉེར་བྱས་པ་ནི། བློ་གྲོས་ཀྱི་མིག་འབྱེད་པ་དང་ཤེས་རབ་ཀྱི་སྣང་བ་མེ་ལྟར་འབར་བའི་ཐབས་ལམ་དམིགས་བསལ་བ་ཞིག་ཡིན་ཞེས་བཀའ་སྩལ་ཞིང་། བཙན་བྱོལ་དུ་མི་རབས་གོང་མ་རྣམས་ཀྱིས་བོད་དུ་ནང་ཆོས་ཀྱི་སློབ་སྦྱོང་ཉམས་ཆག་ཕྱིན་པ་དེ་ཉིད་ག་ཚོད་ཐུབ་ཐུབ་ཀྱིས་བདག་ཉར་ཧུར་ཐག་གནང་བར་བཀའ་དྲིན་རྗེས་སུ་དྲན་དགོས་པའི་བཀའ་སློབ་སྩལ་ཡོད། ད་བོད་ལ་ཡ་ཉམས་ཆག་ཆེན་པོ་ཕྱིན་པ་རེད་དེ། ད་ང་ཚོ་ད་རྒྱ་གར་ལ་བཙན་བྱོལ་བ་ཚོས་བོད་ལ་ཉམས་ཆག་ཕྱིན་པ་དེ་ནི་ག་ཚོད་ཐུབ་ཐུབ་ཀྱིས་དེ་བདག་པོ་རྒྱབ་བྱས། ད་གཞུང་ཆེན་དེ་དེ་མུ་མཐུད་ནས་ཟིན་བྱས་བློ་འཛིན་རྩ་བ་བློ་འཛིན་བྱེད་ཡ། ཨ་ནི་ཕར་འགྲེལ་པ་དེ་དེ་ཁ་ཐུག་ཁ་ཐུག་གི་འགྲེལ་བཤད་རྒྱག་ཡ་ཧུར་ཐག་བྱས་པ་རེད། བྱས་ཙང་ང་ཚོ་བོད་པའི་མི་རབས་གོང་མ་དེ་ཡིས་དེ་ཧུར་ཐག་པ་ཐག་བྱས་པ་རེད། བྱས་ཙང་དངོས་གནས་དྲང་གནས་ཀྱི་བཀའ་དྲིན་རྗེས་སུ་དྲན་དགོས་ཡ་རེད་ཤག། ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པ་སྟེ་ཕྱི་ཚེས་26་ཉིན་བལ་པོའི་ས་མཚམས་སུ་རྒྱུག་པའི་ལ་དེ་བུ་གཙང་པོར་ཆུ་རུད་རྐྱེན་པས་གཙང་པོ་འབབ་རྒྱུད་བོད་ཀྱི་སྐྱིད་རོང་དང་བལ་ཡུལ་ར་སུ་ཝ་རྫོང་སོགས་ཀྱི་ཁང་ཁྱིམ་འབོར་ཆེན་བསྣུབས་ཏེ་མི་གྲངས་བརྒྱ་ཕྲག་མང་པོ་རྐྱེན་འདས་སུ་གྱུར་བ་དང་རྨས་སྐྱོན་ཕོག་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་དང་བོད་མིའི་སྒྲིག་འཛུགས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་སྐྱིད་རོང་ཁུལ་དང་བལ་ཡུལ་ར་སུ་ཝ་ཁུལ་དུ་ཆུ་ལོག་གི་གོད་ཆག་བྱུང་སྟེ་མི་རྒྱུ་གཉིས་ལ་གནོད་སྐྱོན་ཚབས་ཆེ་ཕོག་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་ཐུགས་ཕམ་དང་སྦྲགས་རྐྱེན་ལམ་དུ་ཤོར་བ་རྣམས་ཀྱི་ཆེད་ཐུགས་སྨོན་དང་དཀའ་སྡུག་མྱོང་བཞིན་པ་རྣམས་ལ་ཐུགས་གསོ་མཛད་འདུག། གཞན་ཡང་ཐུགས་གསོའི་གསུང་འཕྲིན་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁུལ་དེར་དེ་སྔ་ཡང་གནམ་གཤིས་འགྱུར་ལྡོག་གམ་རྒྱུ་རྐྱེན་གཞན་སོགས་ཀྱི་རྐྱེན་པས་གོད་ཆག་འདི་འདྲ་བ་བྱུང་མྱོང་ཡོད་སྟབས། མ་འོངས་པར་རྐྱེན་ངན་ཚབས་ཆེ་དེ་རིགས་བསྐྱར་ཟློས་མི་ཡོང་བའི་ཆེད་དུ་སྔོན་འགོག་གི་ཐབས་ལམ་གང་ཡོད་བསྟེན་དགོས་པའི་ཐུགས་རེ་མཛད་ཡོད་པ་རེད། བལ་པོའི་ས་མཚམས་སུ་རྒྱུག་པའི་ལ་དེ་བུ་གཙང་པོར་ཆུ་རུད་རྐྱེན་པས་གཙང་པོ་འབབ་རྒྱུད་བོད་ཀྱི་སྐྱིད་རོང་དང་བལ་ཡུལ་ར་སུ་ཝ་རྫོང་སོགས་ཀྱི་ཁང་ཁྱིམ་འབོར་ཆེན་བསྣུབས་ཏེ་མི་གྲངས་1500་ལྷག་འདས་གྲོངས་དང་རྨས་སྐྱོན། གར་སོང་ཆ་མེད་ཀྱི་ཆག་སྒོ་ཆེན་པོ་བྱུང་བའི་ཡིད་སྐྱོའི་གནས་ཚུལ་ཐོན་པར་ཁ་སང་ཕྱི་ཚེས་27་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་རྣམ་པ། དེ་བཞིན་སེར་སྐྱ་མང་ཚོགས་བཅས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷན་འཛོམས་ཀྱིས་འདས་གསོན་ཡོངས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་མཚོན་ཆེད་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། མཆོད་འབུལ་སྨོན་ལམ་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཆུ་ལོག་གི་གོད་ཆག་འདིའི་ཁྲོད་ཁ་སང་བར་དུ་ཤེས་རྟོགས་བྱུང་བའི་གནས་ཚུལ་ལ་གཞིགས་ན། བལ་ཡུལ་ཤ་བ་ར་གསུམ་ས་གནས་འགོ་འཛིན་ཁྱབ་ཁོངས་ར་སུ་ཝ་དགེ་རྒྱས་གླིང་གཞིས་ཆགས་ཀྱི་ཁྱིམ་ཚང་11་ཆ་ཚང་ཆུས་བསྣུབས་ཏེ་དེར་གནས་སྡོད་བྱེད་མཁན་རྒན་རྒོན་གཉིས་ཀ་གར་སོང་ཆ་མེད་དང་། ཤབ་རུ་ཁྲོམ་དུ་གནས་སྡོད་བྱེད་མཁན་ཁྱིམ་ཚང་གཉིས་ལས་མི་གཅིག་འདས་གྲོངས་དང་མི་གྲངས་གསུམ་གར་སོང་ཆ་མེད། ཏི་མུ་རའི་ས་གནས་སུ་བོད་མི་ཁྱིམ་ཚང་གཉིས་ལ་མི་གྲངས་དྲུག་ཡོད་པ་གར་སོང་ཆ་མེད་དུ་གྱུར་ཡོད་སྐོར་གསུངས་ཤིང་། བལ་ཡུལ་གཞུང་གིས་བོད་མི་དྲུག་མྱུར་སྐྱོབ་ཐུབ་པའི་གནས་ཚུལ་ཐོན་ཡོད་པ་དེར་རྩད་ཞིབ་གནང་བཞིན་ཡོད་པ་གསུངས་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མཐོ་སྒང་དུ་རྒྱ་ནག་དམར་གཞུང་གིས་འཛུགས་སྐྲུན་ལ་ཁ་གཡར་ཏེ་ཁོར་ཡུག་གཏོར་བཤིག་གིས་ཚ་དྲོད་འཕར་ཐབས་བསྒྱུར་བ་དང་། ད་དུང་ཧི་མ་ལ་ཡའི་རི་རྒྱུད་དུ་ལྗང་མདོག་གི་ནུས་ཁུངས་ལ་ཁ་གཡར་ཏེ་ཆུ་མཛོད་དང་ཉི་གློག་གི་ལས་གཞི། གཞན་ཡང་ལྕགས་ལམ་སྣོལ་སྦྲེལ་ལས་གཞི་ཁག་མངོན་སུམ་འཛེམ་མེད་དུ་སྤེལ་བའི་ཉེར་ལེན་ལ་བརྟེན་ནས། གནོད་འཚེ་འདིའི་རིགས་འགྲོ་བ་མི་ཡོངས་ལ་ཕོག་བཞིན་ཡོད་སྟབས། རྒྱལ་སྤྱིའི་སྤྱི་ཚོགས་དང་གནད་ཡོད་རྒྱལ་ཁབ་ཁག་ཁ་ཁུ་སིམ་མེར་བསྡད་པའི་དུས་ཚོད་ཅིག་གཏན་ནས་མིན་པ་ནན་བརྗོད་གནང་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་བཅུ་ཕྲག་ ལྔ་ལྷག་གོང་ནས་ཕྱི་སྣོད་ཀྱི་འཇིག་རྟེན་སྤྱི་དང་། ཡང་སྒོས་སུ་བོད་ཀྱི་རང་བྱུང་ཁོར་ཡུག་ལ་གཅེས་སྲུང་དགོས་པའི་བཀའ་སློབ་ལམ་སྟོན་སྔ་རྗེས་བསྩལ་ཡོད་ལ། བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་བོད་ཀྱི་ཁོར་ཡུག་ཐོག་དོ་སྣང་ཡོང་ཐབས་ཀྱི་འབད་བརྩོན་རིམ་པར་བྱས་ཡོད་ནའང་། ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་སྡེ་ཉུང་ཤས་ལས་གནད་ཡོད་རྒྱལ་ཁབ་ཁག་གིས་དགོས་ངེས་ཀྱི་རྣམ་འགྱུར་སྟོན་མཁན་ཡང་དཀོན་པོ་ཡིན། དེ་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཤ་བ་ར་གསུམ་བོད་མིའི་གཞིས་ཆགས་ཀྱི་གནོད་འཚེ་ཕོག་མཁན་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་རྒུད་སྐྱོབ་ལ་ཕན་གྲོགས་དང་བལ་ཡུལ་གཞུང་མང་གཉིས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད། བཙན་བྱོལ་བོད་མི་རྣམས་ནས་སྐུ་ཚབ་དོན་གཅོད་ལས་ཁུངས་དང་ས་གནས་འགོ་འཛིན་ལས་ཁུངས་བརྒྱུད་བློས་འཇལ་ཞལ་འདེབས་འབུལ་ཐུབ་པའི་རེ་སྐུལ་གནང་ཡོད་པ་རེད། ཡང་བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་ཀྱིས་རྒྱ་གར་དབུས་གཞུང་གི་མཐོ་རིམ་བློན་ཆེན་སོགས་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་ཉེ་ལམ་ཕྱི་ཚེས་23ཉིན་དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ལི་ལ་པེ་ལེས་དུ་སྐུ་ཞབས་སྭ་པན་དཱས་གུབ་ཏ་མཆོག་ནུབ་བེང་གཱལ་མངའ་སྡེའི་དཔལ་འབྱོར་བློན་ཆེན་དུ་བསྐོ་གཞག་བྱུང་བའི་ཆེ་བསྟོད་ཀྱི་མཛད་སྒོར་ཕེབས་ཞུགས་གནང་འདུག། མཐོ་རིམ་གནད་ཡོད་མི་སྣ་རྣམ་པ་ལྷན་འཛོམས་ཡོད་པའི་དགོང་ཚིགས་གསོལ་སྟོན་འདིའི་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ནུབ་བེང་གཱལ་མངའ་སྡེའི་དཔལ་འབྱོར་བློན་ཆེན་གསར་པ་མཆོག་ལ་འཚམས་འདྲིའི་གསུང་བཤད་དང་། རྒྱ་གར་དབུས་གཞུང་གི་བློན་ཆེན་ལྕམ་སྐུ་ནིར་མ་ལ་སི་ཐ་ར་མན་མཆོག་དང་སྐུ་ཞབས་ཧར་དིབ་སིང་མཆོག་གིས་གཙོས་པའི་རྒྱ་གར་གཞུང་གི་མཐོ་རིམ་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཚེས་24ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནས་འཁོད་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་པ་ལྕམ་སྐུ་ཨེ་ལིས་ཀ་ཛི་གོ་ཝ་མཆོག་གིས་ལས་ཡུན་གཙང་བའི་དུས་ཚིགས་དང་བསྟུན་མཇལ་འཕྲད་གནང་སྟེ་གཞུང་ཚབ་པ་ཁོང་གིས་བོད་དོན་ཐོག་ཡུན་རིང་ནས་རྒྱབ་སྐྱོར་ཤུགས་ཆེ་གནང་བར་ཐུགས་རྗེ་ལེགས་འབུལ་ཞུས་ཡོད་པ་རེད། གཞན་ཡང་གཟའ་འཁོར་འདིའི་ནང་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཁྱབ་ཁོངས་ས་གནས་འགོ་འཛིན་དང་སོ་ནམ་སློབ་སྟོན་པ་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་17པ་དང་། བཙན་བྱོལ་བོད་མིའི་འཕྲོད་བསྟེན་བསྐྱར་ཞིབ་ཚོགས་འདུ་ཐེངས་བརྒྱད་པ། བོད་མི་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་ཐེངས་25པ་དེ་ཚོགས་ཡོད་པ་དང་། ཚོགས་ཆེན་སོ་སོའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་ཕྱི་ཚེས་25ནས་28བར་ཉིན་གྲངས་བཞིའི་རིང་གངས་སྐྱིད་སྤྱི་ཐབ་ཡང་སྟེང་དུ་ནང་སྲིད་ལས་ཁུངས་ཁྱབ་ཁོངས་ས་གནས་འགོ་འཛིན་དང་སོ་ནམ་སློབ་སྟོན་པ་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་17པ་དེ་ཚོགས་ཡོད་པ་དང་། འཛིན་སྐྱོང་ཚོགས་ཆེན་འདིའི་དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་དབུས་ས་གཉིས་ཀྱི་འཛིན་སྐྱོང་ངོས་ནས་ལས་དོན་མཐའ་དག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་སུན་བཟོ་མ་དགོས་པ་དང་། གཞིས་བཞུགས་བོད་མིའི་རེ་བ་མ་བརླག་པ་ཞིག་གི་ཐོག་ནས་ལས་དོན་སྒྲུབ་དགོས་པའི་ནན་སྐུལ་གནང་ཡོད་པ་རེད། དེ་ཡིན་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་སུན་བཟོ་མི་དགོས་ཡ་ཅིག་ཐུགས་སུན་བཟོ་མི་དགོས་ཡ་ཟེར་དུས་ཙམ་པ་སོ་སོ་སོའི་རིམ་པ་ནས་གཞིས་ཆགས་ཆེ་ཆུང་ལ་མ་ལྟོས་པའི་གཞིས་ཆགས་སོ་སོ་སོའི་རིམ་པ་ནས་རྙོག་དྲ་མེད་པ་བྱས་ནས་སྟངས་འཛིན་བྱས་ནས་འགྲོ་ཐུབ་པ་ཡིན་ན་བཀའ་ཤག་ལ་སུན་པོ་བཟོ་དགོས་ཡ་མི་འདུག་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་དགོས་ཡ་ཡོད་མ་རེད་བ། ད་གང་ལྟར་རྙོག་དྲ་ཅིག་བཀའ་ཤག་རིམ་པ་བར་དུ་སླེབས་པ་ཡིན་ན་ང་རང་ཚོ་རང་གིས་འགན་འཁྱེར་བྱས་ཐག་གཅོད་ཐུབ་ཡ་གི་གནས་སྟངས་ཅིག་བབས་རེད་མ་གཏོགས་ད་འདི་ཡར་བརྒལ་བྱས་རྒྱལ་བ་རིན་པོ་ཆེ་དགུང་ལོ་99ཕེབས་ཚར་བ། དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་མ་དགོས་ཡ་དང་། བོད་ནང་ལ་ཡོད་མཁན་གྱི་བོད་མི་དེ་ཚོའི་རེ་བ་མ་བརླག་པ་ཅིག་ང་ཚོ་བཟོ་དགོས་རེད། ང་ཚོའི་ལས་ཀ་བྱེད་སྟངས་དེ་ཚགས་ཚུད་པོ་ཅིག་བྱུང་བ་ཡིན་ན། ཨ་ནི་བོད་ནང་ལ་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་ང་ཚོ་ལྟོས་ས་ཞིག་ཡོད་ཨ་བསམ་ཡ་ཅིག་གཞན་ཡང་མཛད་སྒོའི་ཐོག་དཔལ་ལྡན་ནང་སྲིད་བཀའ་བློན་དཔལ་ལྡན་དོན་གྲུབ་མཆོག་གིས་ས་གནས་འགོ་འཛིན་དང་སོ་ནམ་སློབ་སྟོན་པ་རྣམས་ཀྱི་རྒྱུན་གཏན་འགན་འཁུར་ཞུ་ཕྱོགས་སྐོར་དང་འབྲེལ། གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་བཙན་བྱོལ་བོད་མིའི་འདུ་སྡོད་ས་གནས་ཁག་ཏུ་ཆབ་སྲིད་ཀྱི་གོ་རྟོགས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་སྲུང་སྐྱོབ་ཐོག་འགན་འཁུར་ཆེ་བཞེས་དགོས་པའི་ལམ་སྟོན་གནང་ཡོད་པ་རེད། ཉིན་གྲངས་བཞིའི་རིང་འཚོགས་པའི་འཛིན་སྐྱོང་ཚོགས་ཆེན་འདིའི་ཐོག་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེར་གདོང་ལེན་གནང་ཕྱོགས་སྐོར་དང་། དབུས་ས་གཉིས་ཀྱི་འཛིན་སྐྱོང་ཚགས་ཚུད་ཡོང་ཐབས་སོགས་གྲོས་གཞི་གཙོ་བོ་ལྔའི་ཐོག་བཀའ་བསྡུར་གནང་ཡོད་པ་རེད། ཡང་བཞུགས་སྒར་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཁ་སང་ཕྱི་ཚེས་27དང་དེ་རིང་ཕྱི་ཚེས་28ཉིན་གྲངས་གཉིས་ཀྱི་རིང་བཙན་བྱོལ་བོད་མིའི་འཕྲོད་བསྟེན་བསྐྱར་ཞིབ་ཚོགས་འདུ་ཐེངས་བརྒྱད་པ་དེ་ཚོགས་ཡོད་པ་དང་། ཚོགས་འདུའི་དབུ་འབྱེད་མཛད་སྒོར་དཔལ་ལྡན་འཕྲོད་བསྟེན་བཀའ་བློན་པད་མ་མཚོ་མཆོག་ཕེབས་ཞུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་ཞབས་ཞུའི་ལས་དོན་ཐོག་ལམ་སྟོན་གནང་ཞིང་། ཕྱིའི་དངོས་པོ་དང་འཕྲུལ་ཆས་ཡར་རྒྱས་ཇི་ཙམ་ཕྱིན་ཡང་སྔོན་འགོག་གི་ཐབས་ལམ་ཡག་ཤོས་ཤིག་ནི་བོད་ཀྱི་གསོ་བ་རིག་པའི་ཐབས་ལམ་ཡིན་སྐོར་དང་སྦྲགས། མ་འོངས་པར་བོད་ཀྱི་གསོ་བ་རིག་པ་དང་ཕྱི་ལུགས་སྨན་གཉིས་ཟུང་འབྲེལ་ཐོག་ནས་སྔོན་འགོག་གི་ཐབས་ལམ་ཞིག་ནུས་པ་བཏོན་ཐུབ་པ་དགོས་པ་གསུངས་ཡོད་པ་རེད། བཙན་བྱོལ་བོད་མིའི་འཕྲོད་བསྟེན་བསྐྱར་ཞིབ་ཚོགས་འདུ་ཐེངས་བརྒྱད་པ་འདིའི་ཐོག་བོད་མིའི་གཞིས་ཆགས་ཁག་ཏུ་གཞོན་སྐྱེས་ཆང་རག་ལོངས་སུ་སྤྱོད་མཁན་དང་མྱོས་རྫས་བེད་སྤྱོད་བྱེད་མཁན་ཉུང་དུ་གཏོང་བའི་ཐབས་ལམ་ཇི་ཡོད་སྐོར་དང་། རང་རེའི་སྤྱི་ཚོགས་ཁྲོད་ནད་པ་གྲངས་འབོར་མང་བའི་ཁྲག་རླུང་སྟོད་འཚངས་དང་། གཅིན་སྙིའི་ནད་གཞིའི་སྔོན་འགོག་དང་བཅོས་ཐབས་སོགས་ཀྱི་ཐོག་གོ་བསྡུར་དང་། ལྷག་པར་དུ་བཙན་བྱོལ་བོད་མིའི་འཕྲོད་བསྟེན་སྲིད་བྱུས་ཐོག་གོ་བསྡུར་གཏན་འབེབས་གནང་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུ་བཞུགས་ཐོག་ནས་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་གཙོ་སྐྱོང་འོག་བོད་མིའི་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་ཐེངས་25པ་དེ་དབུ་འཛུགས་གནང་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་གིས་མཉམ་འབྲེལ་འཛིན་སྐྱོང་གི་ལས་བྱེད་ཁོངས་བུད་མེད་49%ཡོད་པར་ཡི་རངས་བསྔགས་བརྗོད་དང་སྦྲགས། བོད་ཀྱི་བུད་མེད་རྣམས་ནས་ལས་རིགས་སྣ་ཚོགས་ཐོག་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་མཉམ་ཞུགས་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་གསུངས་ཏེ། མཉམ་འབྲེལ་འགོ་ལས་ཡོངས་ནས་མཁྱེན་དགོས་པའི་བོད་མིའི་མཉམ་འབྲེལ་གྱི་དགོས་དམིགས་སྐོར་དྲན་སྐུལ་གནང་ཡོད་པ་རེད། འགན་འཁྱེར་མཁན་སུ་དང་སུ་ཡིན་པ་ཡིན་ནའི་ཀྱི་རྐུབ་བཀྱག་སྒང་དེར་སླེབས་པའི་གཞུག་གུ་དེ་ལ་ཡང་མཉམ་འབྲེལ་གྱི་དམིགས་ཡུལ་དེ་ངེས་པར་དུ་ཀློག་དགོས་ཡ་ཅིག་ངས་ལས་ཀ་ག་རེ་བྱེད་དགོས་ཀྱི་འདུག་པས། དམིགས་ཡུལ་ག་རེ་ཟིན་དགོས་ཀྱི་འདུག་པས། དེ་གལ་ཆེན་པོ་ཞེ་པོ་ཅིག་ལས་བསྡོམས་འབྲི་བའི་སྐབས་གཅིག་པོ་ལ་ཡང་ཨ་ནི་དམིགས་ཡུལ་དེ་མ་སྔོན་མ་གང་ཡིན་པ་དེ་པར་བཤུས་བརྒྱབ་པ་ཙམ་མ་ཡིན་པའི་གི་དམིགས་ཡུལ་དེ་ནང་ལ་ཡང་ད་ག་རེ་ཞུ་དགོས་རེད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་འདི་འཚེ་མེད་ཞི་བའི་བསྟི་གནས་ཅིག་དང་ཁོར་ཡུག་སྲུང་སྐྱོབ་ཀྱི་ར་བ་ཞིག་ལ་བསྐྲུན་རྒྱུའི་གི་དགོངས་བཞེད་ཡོད་པ་བཞིན་དུ། ང་ཚོའི་མ་འོངས་པའི་དཔལ་འབྱོར་གྱི་ལམ་སྲོལ་འདི་ཡང་དེ་དང་མཐུན་པའི་འཚེ་བ་མེད་པ་དང་ཁོར་ཡུག་ལ་གནོད་འཚེ་མེད་པ་ཅིག་དགོས་ཀྱི་རེད། ཨ་ནི་དེ་ཡིན་དུས་བག་མེད་ལོངས་སྤྱོད་ཨ་ནི་མེད་པའི་ཐོག་ནས་སྲོལ་རྒྱུན་དང་མཐུན་པའི་གི་ཨ་ནི་ཅིག་རང་ཁ་རང་གསོ་བ། རང་མཁོ་ལྡང་ངེས་ཀྱི་ཨ་ནི་ཐོན་སྐྱེད་ཡོད་པ་ཞིག་ཨ་ནི་བྱེད་དགོས་ཡ་དེ་མཉམ་འབྲེལ་གྱི་ད་ལས་འགན་དེ་རེད་འདུག་བ། དེ་ཡིན་དུས་ཙ་ནས་ཨ་ནི་ད་དེ་གས་འདི་བྱས་བྱས་ནས་ཨ་ནི་མ་འོངས་པ་ལ་ཡང་འཆར་གཞི་ག་རེ་རེད་འདུག་ཟེར་དུས་ཙ་ནས། ད་དེ་གས་ལ་ཡང་གནའ་སྔ་མོ་60ནས་འདི་བྱས་བྱས་ལེགས་བཅོས་དང་ཡར་རྒྱས་ཀྱི་ཐོག་ནས་གཞིས་བྱེས་མཉམ་འཛོམས་བྱུང་བའི་སྐབས་དེ་ལ་ཡང་ཨ་ནི་བཙན་བྱོལ་ནང་ལ་སྦྱངས་པའི་གི་མཉམ་འབྲེལ་དང་མཉམ་ལས་ཀྱི་ཉམས་མྱོང་བཟང་པོ་འདི་འབྱུང་འགྱུར་བོད་ནང་ལ་ཡང་ཨ་ནི་རང་དབང་གསར་སྐྲུན་བྱེད་པའི་སྐབས་དེ་ལ་ཡང་ཕན་ཐོགས་ཡོང་ཡས་ཀྱི་ཆེད་དུ་ཡིན་ཞེས་གསུངས་འདུག་བ། དེ་ཕུགས་དམིགས་དེ་བཟང་པོ་ཞེ་པོ་ཅིག་རེད་འདུག་བ། ད་དེ་ལ་ཡང་གཟིགས་པ་ཡིན་ན་ཨ་ནི་ང་ཚོ་ག་རེ་གནང་དགོས་ཀྱི་འདུག་བས་ད། དཔལ་ལྡན་ནང་སྲིད་བཀའ་བློན་དཔལ་ལྡན་དོན་གྲུབ་མཆོག་གིས་མཉམ་འབྲེལ་ལས་བྱེད་རྣམ་པའི་སྤྱི་པའི་ལས་དོན་ལ་ལྷག་བསམ་རྣམ་དག་དང་དགོས་ངེས་ཀྱི་ཐག་གཅོད་རྣམས་མྱུར་པོ་དགོས་པ། དེ་བཞིན་ཁྲིམས་སྒྲིག་དང་མཐུན་པའི་སྒོ་ནས་ལས་དོན་སྒྲུབ་དགོས་པའི་ལམ་སྟོན་གནང་ཡོད་པ་རེད། འཛིན་སྐྱོང་ཟེར་ཡ་དེ་ལ་འཛིན་སྐྱོང་ལབ་ཡ་ཚིག་གཉིས་དེ་ནང་ལོགས་ལ་ཡ་སྡོམ་བརྒྱབ་པ་འདྲ་བྱས་ན། ལས་བྱེད་ཀྱི་བསམ་བློ་བཏང་སྟངས་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ན། ཞོགས་ཀའི་ཆུ་ཚོད་9པ་ནས་ཡར་འཛུལ་བྱས་ནས་དགོང་དག་མ་གྲོལ་བར་དུ་ལས་ཀ་འཚོལ་བྱས་ནས། ལས་ཀའི་རྐུབ་ལ་ཕར་རྒྱུག་བྱས་ནས་ལས་ཀ་འཚོལ་བྱས་ནས། ག་རེ་འཐུས་ཤོར་འདུག་ག་རེ་འགྲིག་མི་འདུག་སྔོན་མ་ནས་མ་བྱས་པ་ག་རེ་ལྷག་འདུག་དེ་ཚང་མ་དེད་ཤར་གློད་འགྲོ་ཐུབ་མཁན་ཞིག་དགོས་རེད། ལས་བྱེད་ཀྱི་ངོས་ནས་ལས་ཀ་ལ་ཚུར་སྒུག་ནས་བསྡད་པ་འདྲ་བྱས་ན་ལས་ཁུངས་འདི་ག་དུས་ཡང་ཡར་རྒྱས་འགྲོ་གི་མ་རེད། ངས་མཉམ་འབྲེལ་དྲུང་ཆེ་ལས་རོགས་ཚོ་ལ་ཞུ་གི་ཡོད། ད་ནིང་ཡང་ཞུས་པ་ཡིན། སྐབས་དེ་དུས་ང་དྲུང་ཆེ་རེད། ང་རང་ཚང་མ་དྲུང་ཆེ་རེད་ད། ཁོ་ལས་ཁུངས་ཆེ་ལོས་དང་མི་མང་ལོས་ཅིག་མ་གཏོགས་མཉམ་འབྲེལ་དྲུང་ཆེ་ལབ་ན་དྲུང་ཆེ་རེད། ནང་སྲིད་དྲུང་ཆེ་ལབ་ན་དྲུང་ཆེ་རེད། ང་ཚང་མ་སྤྱི་པའི་ལས་ཀ་བྱེད་མཁན་ཡིན་དུས་སྐབས་ལ། སྤྱི་པའི་ལས་ཀ་བྱེད་པའི་སྐབས་ལ། ད་ཅི་ཚོགས་གཙོས་བཀའ་གནང་བ་ནང་བཞིན་ལྷག་བསམ་རྣམ་དག་དགོས་ཡ་དེ་ཨང་ཀི་དང་པོ་བྱས། གཉིས་པ་དེ་སྤྱི་པའི་ལས་ཀ་བྱེད་པའི་སྐབས་ལ། ཐག་གཅོད་དེ་མྱུར་པོ་ཞེ་པོ་ཅིག་གནང་མ་ཐུབ་པ་འདྲ་བྱས་ན། དེ་རིང་ཕར་བཞག་སང་ཉིན་ཕར་བཞག་བྱེད་མ་དགོས་རྩོད་དོན་རང་བྱས་བྱས་ནས་ཡོང་བ་འདྲ་བྱས་ན། མཉམ་འབྲེལ་ཡིན་ན་རེད། ལས་ཁུངས་བྱེ་བྲག་གི་དྲུང་ཆེ་གི་འགན་འཁྱེར་མཁན་སུ་ཡིན་ན་འདི་འཐུས་ཤོར་འགྲོ་གི་རེད། 100%། དེ་བཞིན་མཛད་སྒོའི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གིས་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་དྲ་ཚིགས་གསར་པ་དབུ་འབྱེད་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཆོས་རིག་བཀའ་བློན་ཆོས་རྒྱལ་སྒྲ་སྙན་ཚེ་རྒྱལ་མཆོག་གིས་མོན་གྷོ་འདོད་རྒུ་གླིང་དུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་ནང་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ནས་ལྡེ་ར་ལྡུན་དུ། དཔལ་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དབུས་པའི་དཔལ་ས་སྐྱའི་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་དང་། ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་ལ་འཚམས་འདྲིའི་མཇལ་ཁ་ཞུས་ཏེ། བཀའ་ཤག་སྐབས་17པའི་སྤྱི་ཡོངས་ཀྱི་ལས་དོན་ཞུ་ཕྱོགས་སོགས་ཀྱི་སྐོར་སྙན་སྒྲོན་དང་། འཛིན་སྐྱོང་གི་ལས་དོན་ལམ་ལྷོང་ཡོང་བའི་ཐུགས་སྨོན་སྐྱབས་འཇུག་སྩལ་གནང་ཡོང་བའི་གསོལ་འདེབས་ཞུས་ཡོད། གཞན་ཡང་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་བདེ་སྐྱིད་གླིང་གཞིས་ཆགས་དང་ཚེ་རིང་དོན་ལྡན་གཞིས་ཆགས། དོན་གྲུབ་གླིང་གཞིས་ཆགས། ཁམས་གླིང་ཚང་གཞིས་ཆགས་བཅས་སུ་འཚམས་གཟིགས་དང་འབྲེལ། རིས་སུ་མ་ཆད་པའི་ས་གནས་དགོན་སྡེ་ཁག་ལ་མཆོད་མཇལ་དང་། གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་ལ་གཟིགས་སྐོར་རྟོག་ཞིབ། ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་བཀའ་ཤག་སྐབས་17པའི་སྤྱི་ཡོངས་ཀྱི་ལས་དོན་གནང་ཕྱོགས་དང་། ཆོས་རིག་ལས་ཁུངས་ཀྱི་གནས་སྐོར་མཉེན་ཆས་དང་བོད་ཀྱི་གྲངས་འཛིན་དཔེ་མཛོད་ལས་གཞི་ངོ་སྤྲོད་གནང་ཡོད་པ་རེད། ཕྱོགས་མཚུངས་བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ཨུ་རྒྱན་བསྟན་འཛིན་མཆོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཤེས་རིག་ལས་ཁུངས་ནས་གོ་སྒྲིག་ཞུས་པའི་རྡ་ས་དང་མ་སུ་རིའི་ཁུལ་གྱི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཀྱི་མཇུག་བསྡོམས་མཛད་སྒོར་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་བའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་ལག་བསྟར་འགོ་འཛུགས་བྱས་ཡོད་སྟབས། བཙན་བྱོལ་རང་དབང་ལུང་པར་གནས་འཁོད་བོད་ཕྲུག་རྣམས་ནས་རང་ཉིད་བོད་དོན་འཐབ་རྩོད་རྒྱུན་འཁྱོངས་གནང་མཁན་ཞིག་ཡིན་པ་ཤེས་པའི་ཐོག་ནས་ཤེས་ཡོན་སློབ་སྦྱོང་ལ་ཧུར་བརྩོན་དང་རང་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་མི་ཉམས་རྒྱུན་འཛིན་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་ལམ་སྟོན་གནང་ཡོད་པ་རེད། ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་དཔལ་ལྡན་ཤེས་རིག་བཀའ་བློན་ཨུ་རྒྱན་བསྟན་འཛིན་མཆོག་གིས་དབུས་པའི་ཤེས་རིག་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་རྣམ་གཉིས་གངས་སྐྱིད་དཔེ་སྟོན་སློབ་གྲྭར་གཟིགས་སྐོར་འཚམས་གཟིགས་སུ་ཕེབས་ཏེ་སློབ་གྲྭའི་དགེ་སློབ་ཡོངས་ལ་གསུང་བཤད་གནང་ཡོད་པ་རེད། འདི་དང་འབྲེལ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་འཕྲོད་བསྟེན་བཀའ་བློན་པད་མ་མཚོ་མཆོག་གིས་གཟའ་འཁོར་འདིའི་ནང་བདེ་ལེགས་སྨན་ཁང་དང་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་དུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་བདེ་ལེགས་སྨན་ཁང་གི་སྡེ་ཚན་ཁག་ལ་གཟིགས་ཞིབ་དང་། ནད་པ་རྣམས་དང་ཐུག་འཕྲད་གནང་སྟེ་ནད་པའི་འཕྲོད་བསྟེན་གྱི་གནས་སྟངས་དང་། དེ་བཞིན་སྨན་ཁང་གི་ཞབས་ཞུའི་ཐོག་རྒྱུས་ལོན་གནང་འདུག་མ་ཟད་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་དུ་གཟིགས་སྐོར་འཚམས་གཟིགས་དང་འབྲེལ་སྨན་རྩིས་ལས་སློབ་ཡོངས་ནས་འགྲོ་ཕན་བོད་ཀྱི་སྨན་རྩིས་རིག་གནས་འཛིན་སྐྱོང་སྤེལ་གསུམ་ཐོག་མུ་མཐུད་ཧུར་སྐྱེད་གནང་དགོས་པ་གསུངས་འདུག་ཡང་ཉེ་ལམ་ཕྱི་ཚེས་20་ཉིན་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཌིན་སི་མིཐ་མཆོག་གིས་ཨོ་གླིང་གྲོས་ཚོགས་གོང་མའི་ནང་དུ་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེའི་བརྒྱུད་ཨོ་གླིང་དུ་གནས་སྡོད་བོད་མི་སྟེང་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་ཐེབས་སྲིད་པའི་ཉེན་ཚབས་ལ་ཐུགས་འཚབ་བསྟན་འདུག་ལྷག་པར་དུ་གྲོས་ཚོགས་འཐུས་མི་ཁོང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་བཙན་བྱོལ་བོད་མིའི་འོས་བསྡུའི་ནང་ཆ་ཤས་བླངས་པ། དེ་བཞིན་སོ་སོའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་ངོ་བོ་རྒྱུན་འཛིན་བྱས་པ་ཙམ་གྱིས་ཨོ་གླིང་དུ་གནས་སྡོད་བོད་མི་ཚོར་དམིགས་འབེན་དུ་བཟུང་ནས་དྲག་གནོན་བྱེད་སྲིད་པའི་ཉེན་ཚབས་སྐོར་གསལ་སྟོན་གནང་བ་དང་སྦྲགས། ཨོ་གླིང་གཞུང་ནས་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་དེ་བཞིན་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་རྐྱེན་འགྲོ་གཞིར་ཡོད་པ་ངོས་འཛིན་གྱིས། འབྲེལ་ཡོད་རྒྱ་ནག་གི་དཔོན་རིགས་ཚོ་རྒྱལ་སྤྱིའི་མེག་ནི་སི་ཀིའི་ཁྲིམས་སྒྲིག་དགོངས་དོན་བཀའ་ཆད་གཅོད་དགོས་པའི་རེ་སྐུལ་གནང་འདུག་མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་སྒྲིལ་ཞུ་རྒྱུ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་ཐོག་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།